ད་རུང་བར་ཆ་ས་ཞིག་གཅིག་དེ་ང་ཚོ་མི་ཉག་གི་དམངས་སྲོལ་རིག་གནས་དུས་དེབ་ལ་གཅིག་འགྲོ་ཟེར། ལགས་སོ། དེ་དུས་ལ་ད་ང་ཚོ་གངས་རི་རྩྭ་ཐང་གི་ལེ་ཚན་ཚོགས་ཆུང་སྐབས་དེ་དུས་ལ་ང་ཚོ་ལེ་ཚན་གྱི་ཕབ་སྐྲུན་བྱས་ཟིན་ཡིན། ད་ངོ་མ་བག་ཆགས་ཟབ་མོ་ཅང་གི་ཟེར་ན། ད་མི་ཉག་གི་སྐབས་དེ་དུས་ལ་ང་ཚོ་གི་རྒྱུ་ལ་གི་ནུབ་ཕྱོགས་གི་ད་ར་ང་ཁ་གཙོ་བོ་བྱེད་རྒྱུ་གི་མི་ཉག་དེ་མ་ཚད་པ། དེ་ནས་བརྒྱད་ཟིལ་གི་མི་ཉག་བ། ད་རྟའུ་གི་མི་ཉག་བ། ཉག་ཆུ་ཁ་གི་མི་ཉག་བ། ཚང་མ་དེ་མཉམ་དུ་འདུས་ནས་ད་ང་ཚོ་གི་མི་ཉག་གི་གླུ་གར་ཡིན་ན་འདྲ། དེ་མ་ཚད་ད་འབྲོག་པ་རིག་གནས་ཡིན་ན་འདྲ། ཞིང་པའི་གི་རིག་གནས་ཡིན་ན་འདྲ། ཚང་མ་དེ་ད་ང་ཚོ་བཤམས་སྟོན་ཅིག་བཟོ་དུས། དེ་ནང་ནས་ད་དཔེར་ན་ང་ཚོ་ཞིང་པའི་གི་རིག་གནས་འདྲ་ཡིན་ན་ངོ་མ་ཡོད་སེམས་མྱོང་དེ་པོ་དེ་འདྲ་རེད། དཔེར་ན་ང་ཚོ་གི་ཞིང་མ་འདེབས་ཡི་སྔོན་ལ་གི་ཁོ་ཚོ་ལ་ཆོ་ག་འདྲ་སྤེལ་རྒྱུ་གི། དེ་ནས་ད་ང་ཚོ་གི་ས་བོན་འདེབས་རྒྱུ། ཞིང་རྨོ་རྒྱུ། དེ་ནས་ང་ཚོ་གི་ཡུར་མ་ཡུར་རྒྱུ། ནས་བརྔ་རྒྱུ། ནས་བསྡུ་རྒྱུ། ད་དེ་ཚོ་རིམ་པ་ཚང་མ་དེ་ཁོ་ཚོ་གི་འཁྲབ་སྟོན་ལངས་ནས་ད་འདོན་རྒྱུ་འདྲ་ཡོད། དེ་འདྲ་བཟོ་ནས་མ་སྟོན་འོང་དེ་ངོ་མ་བག་ཆགས་ཟབ་མོ་འདྲ་བཞག་སོང་།